འཛིན་གྲྭ་བཞི་པའི་གྲྭ་བྱམས་པ་རབ་རྒྱས་ལགས་ཕེབས་རོགས། རྩོད་པ་རྩོད་མཁན་འཛིན་གྲྭ་དགུ་པ་དམ་བཅའ་དང་བརྒྱད་པ་རྟགས་གསལ། རྩོམ་གྱི་ཕྱིར་དྲན་གནང་མཁན་རིག་གནས་སྐབས་བདུན་པའི་གྲྭ་བྱང་ཆུབ་བརྩོན་འགྲུས་ལགས་ཕེབས་རོགས། དེ་ཡི་རྗེས་དྲུག་པའི་གྲྭ་ཤཱཀྱ་འོད་ཟེར་ལགས་ཕེབས་རོགས། སྔོན་ཚུད་འཛིན་གྲྭའི་གྲྭ་ངག་དབང་བཟང་པོ་ལགས་ཕེབས་རོགས་ཞུ། ལྕེ་གཉིས་ཀྱི་ཐོག་ནས་ཞུས་ན། དང་པོ་ཡུལ་དབུ་མ་སྤྱིར་བཤད་པ་དང་། བྱེ་བྲག་ཏུ་ཐེག་པ་གསུམ་བྱང་ཆུབ་ཐོབ་པར་བྱེད་པའི་དབུ་མ་ཞེས་པ་དེ་གཉིས་ཡིན། ཨ་ནི་དང་པོ་ཡུལ་དབུ་མ་སྤྱིར་བཤད་པ་ནི། སྤྱིར་བཏང་དབུ་མ་ཡི་དོན་དེ། ཨ་ནི་འཇིག་རྟེན་ན་མཐའ་དོར་བའི་དཀྱིལ་ལ་དབུ་ཞེས་པ་ལྟར། ཡོད་མེད་ཀྱི་མཐའ་སྤངས་པའི་དབུ་གཉིས་ལ་དབུ་མ་ཞེས་གསུང་གི་ཡོད། ཐེག་པ་ཆེ་ཆུང་སྐྱབས་འགྲོའི་ཁྱད་པར་ཞེས་པ་ལ་ནང་གསེས་ཀྱི་དབྱེ་བ་བཞི་ནི། སྐྱབས་གནས་ཀྱི་ཁྱད་པར་དང་། དུས་ཀྱི་ཁྱད་པར་དང་། རྒྱུའི་ཁྱད་པར་དང་། ཆེད་དུ་བྱ་བའི་ཁྱད་པར་བཞི། དང་པོ་སྐྱབས་གནས་ཁྱད་པར་ནི། ཉན་ཐོས་པ་རྣམས་ཀྱི་མཐར་ཐུག་སྐྱབས་གནས་ནི་མདོ་སྡེ་དཀོན་མཆོག་ཡིན་ཏེ། རང་སངས་རྒྱས་རྣམས་ཀྱི་མཐར་ཐུག་སྐྱབས་གནས་ནི་ཆོས་དཀོན་མཆོག་ཡིན་ལ། ཐེག་པ་ཆེན་པོ་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་འབྲས་བུ་སྐྱབས་འགྲོ་ནི་སངས་རྒྱས་དཀོན་མཆོག་ཡིན་ཏེ། མིང་སོགས་བརྗོད་པའི་དབང་སོགས་དོན་ཡོད་སྤོང་། ཅི་ནུས་བརྗོད་པའི་དབང་སོགས་དོན་ཡོད་སྤོང་། མངོན་སུམ་ཤེས་བྱེད་པའི་དབང་སོགས་དོན་ཡོད་སྤོང་། དེ་རྣམ་པ་ཚོ་དབང་པོ་དོན་ཡོད་པ། དབང་པོ་དོན་ཡོད་པ་དགག་ནས་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་དངོས་མེད་ཡིན་པ་དེ་བཞག་གི་འདུག་དང་པོ་དེ། མིང་སོགས་བརྗོད་པའི་དབང་སོགས་དོན་ཡོད་སྤོང་དེ། དེ་མིང་ལ་སོགས་པ་ཁོ་རང་གི་རང་མཚན་ཤེས་པའི་སྒོ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་ཁོ་རང་ཡིན་མིན་དེ་རང་མཚན་རྟོགས་སོང་ན་ན་དེ་དབང་པོ་ལ་སོགས་པ་དོན་མི་འདུག་དེའི་སྐབས་སུ་ང་ཚོ་སྔ་སྟོབས་མཚན་ཉིད་པ། ང་ཚོ། དེའི་སྐབས་སུ་ཆོས་ཅན་སྔ་སྟོབས་མཚན་ཉིད་པ། ཅི་ཕྱིར། ཐོབ་པར་ཐལ། དེའི་སྐབས་སུ་ཤུགས་དགོས་ཡ་མི་འདུག་ངས་ལྟ་གིན་པ། སྔ་སྟོབས། ཡིན་པར་ཐལ། དེའི་སྐབས་སུ་ཐོབ་པའི་སྡོམ་པ་དེ་སྔ་སྟོབས། ངོ་བོ་བཀོད་པ་བདུན་དུ་དབྱེ་ཞེས་གསུམ་བཤད། ཀུན་མཁྱེན་ཆེན་པོ་དེ་ཁ་ཁ་ཞིག་གསུངས་པ་ཡང་། སྤྱི་དོན་གྱི་སྒོ་ལ་གང་ལྟར་འཇུག་དུས་དང་རྟགས་རྐྱེན་གྱི་སྐབས་སུ་ང་ཚོ་རྗེས་ཟློས་བྱེད་ཀྱི་ཡོད་རེད། ཁས་བླངས་ཀྱི་འདུག་པ་རེད། ཁས་བླངས་ཀྱི། སྐབས་སུ་བྱང་སྡོམ་དང་སྔགས་སྡོམ་ཐོབ་ཀྱི་ཡོད་རེད། སྔར་བས་སོར་སྡོམ་དང་བྱང་སྡོམ་ཐོབ་མེད་པ་ཡིན་ན་འདི་རྟགས་རྐྱེན་གྱི་སྐབས་སུ་རྗེས་ཟློས་བྱེད་པའི་སྐབས་སུ་སྔགས་སྡོམ་ག་རེ་ཟེར། བྱང་སྡོམ་དང་སོར་སྡོམ་མཚན་ཉིད་པ་ཞིག་ཐོབ་ཀྱི་ཡོད་དེ་ཡིན་ནའི་སྔགས་སྡོམ་དེ་དེ་སྐབས་སུ་སྔགས་སྡོམ་མཚན་ཉིད་པ་ཞིག་ཡོང་གི་མ་རེད། རེད། ཁས་བླངས་ཀྱི་འདུག་པ་རེད། ཁས་བླངས་ཀྱི། དེའི་སྐབས་སུ་ང་ཚོ་སྔ་སྟོབས་མཚན་ཉིད་པ། ང་ཚོ། རེད་རེད་རེད། དེའི་སྐབས་སུ་ཆོས་ཅན་སྔ་སྟོབས་མཚན་ཉིད་པ། ཅི་ཕྱིར། ཐོབ་པར་ཐལ། དེའི་སྐབས་སུ། ཤུགས་དགོས་ཡ་མི་འདུག་ངས་ལྟ་གིན་པ། ཡིན་པར་ཐལ། དེའི་སྐབས་སུ་ཐོབ་པའི་སྡོམ་པ་དེ་སྔ་སྟོབས། འོ་ད་རྟགས་ཆོས་ཅན་མ་གྲུབ་པ། ཡིན་པ། རྟགས་ཆོས་ཅན་མ་གྲུབ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། དགེ་སློང་སྡོམ་པ་ངོ་བོར་གྱུར་པའི་སྔགས་སྡོམ་ཡིན་པ་ལ་ཆོ་ག་སྦྱོར་བའི་རྗེས་སུ་ཆོ་ག་ལ་ཐོབ་མཁན་གཅིག་དང་མ་ཐོབ་མཁན་གཉིས། མ་ཁྱབ་ན་རྟགས་ཆོས་ཅན་མ་རྟག་སྟེ་རྩོད་གཞི་ཡིན་པའི་ཕྱིར། རྟགས་ཆོས་ཅན་མ་གྲུབ་པ་ཡིན་ཏེ། ཨའོ། རྟགས་ཆོས་ཅན་མ་གྲུབ་པ་ཡིན་ཏེ། སྒྲ་ཆོས་ཅན། སྒྲ་ཆོས་ཅན་མ་རྟག་སྒྲ་ཆོས་ཅན་མ་རྟག་རྩོད་གཞི་ཡིན་པའི་ཕྱིར། རྟགས་ཆོས་ཅན་མ་གྲུབ་པ་ཡིན་ཏེ། རྩོད་གཞི་ཡིན་པའི་ཕྱིར་ཞེས་པའི་སྐབས་སུ་གང་ལ་གསུངས་ཡིན་ཚུལ་ཆོས་ཅན་སྤྱི་ལྡོག་སྒྲ་སྤྱི་ལྡོག་ཏུ་བཟུང་ཡོད་རེད་དེ། ཨོ་སྒྲ་སྤྱི་ལྡོག་བཟུང་། ད་ལྟ་དགེ་སློང་སྡོམ་པ་ངོ་བོར་གྱུར་པའི་སྔགས་སྡོམ་དང་སྔགས་སྡོམ་སྤྱི་ལྡོག་བཟུང་བ། མ་ཡིན་ན་དེ་ལ་དགེ་སློང་སྡོམ་པ་ངོ་བོར་གྱུར་པའི་སྔགས་སྡོམ་ཆོས་ཅན། ཆོ་ག་ལས་མ་ཐོབ་སྟེ་ཞེས་པའི་སྒྲུབ་བྱེད་ཡང་དག་ཅི་ཕྱིར། ཁ་ཤོག་དགེ་སློང་སྡོམ་པ་ངོ་བོར་གྱུར་པའི་སྔགས་སྡོམ་དེ་བཀོད་རེད་བ། དེ་འདྲ་བ་སྔགས་སྡོམ་དེ་ཆོས་ཅན། ད་གཉིས་པ་ཁྱོད་དེ་ར། དེ་འདྲ་བ་ཡ་དགེ་སློང་སྡོམ་པ་གི་ངོ་བོར་གྱུར་པའི་སྔགས་སྡོམ་དེ་ཆོས་ཅན། ཆོ་ག་ལས་མ་ཐོབ་སྟེ་དགེ་སློང་སྡོམ་པ་ཐོབ་ཞིང་ཆོ་ག་ལས་མ་ཐོབ་པའི་ཕྱིར་ཟེར་རྒྱུ། ཡིན་པ། མ་རེད་གོ་དེ་ད། ཨ་ནི་ག་རེ། དེ་ད་ག་རེ་ཡིན། ཨ་ནི་ཆོ་ག་ལས་མ་ཐོབ་སྟེ། ཨ་ནི་ཆོ་ག་ལས་མ་ཐོབ་སྟེ། ཆོ་ག་ལས་མ་ཐོབ་སྟེ་རོ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་ཁྱེད་ཐོབ་ཡ་ཡོང་རྒྱུ་མེད་རེད། དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཁྱེད་ཐོབ་མ་རེད། ཁྱེད་གནས་འགྱུར་རྒྱུ་རེད། དེ་རུང་གི་ཁ་སོང་། ཁྱོད་གནས་འགྱུར་སོང་ན། ཆོ་ག་ལས་མ་ཐོབ་པའི་ཕྱིར། དབང་བསྐུར་ཆོ་ག་ལ་མ་བརྟེན་པའི་ཕྱིར། དབང་བསྐུར་ཆོ་ག་ལ་མ་བརྟེན་པའི་ཕྱིར། ཆོས་ཅན། མ་ཐོབ་པའི་ཕྱིར་ན། ཁྱོད་ཡ། གནས་འགྱུར་སོང་ན་ཁྱོད་མ་ཐོབ་པའི་ཕྱིར་དགོས་རེད་བ། དེ་ན་མ་ཐོབ་སྟེ་གནས་འགྱུར་སོང་བའི་ཕྱིར་ཟེར་རྒྱུ། དགེ་སློང་སྡོམ་པ་གི་ངོ་བོར་གྱུར་པའི་སྔགས། སྡོམ་པ་གསུམ་པ་རིམ་བཞིན་དུ་བླངས་པའི་ཆོ་ག་ལ་བརྟེན་ནས་མ་ཐོབ་སྟེ། ཆོ་ག་ལ་བརྟེན་ནས་མ་ཐོབ། གནས་འགྱུར་སོང་བའི་ཕྱིར་ཟེར་རྒྱུ། གནས་འགྱུར་སོང་བའི་ཕྱིར་ཟེར་རྒྱུ་མ་ཡིན་པ། མ་རེད་མ་རེད། མ་ཐོབ་སྟེ། གངས་ཅན་གྲངས་མེད་གསུམ་གྱི་ཚོགས་ཆེན་རྣམ་སྨིན་ཏེ། སྒྲིབ་གཉིས་བག་ཆགས་ཐམས་ཅད་གཡོ་མེད་དུ་སྦྱངས་ནས། མངོན་པར་རྫོགས་བྱང་ཐོབ་པའི་མཛད་བཟང་ལ་བརྟེན་ནས་རྟག་འཛིན་རྒོལ་བའི་ཚོགས་རྣམས་ཕམ་མེད་དུ་བསྡུས་སོང་། དབྱར་གྱི་ཆར་ཆུ་ཟེར་མ་མཚོ་ཀླུང་དུ་བབས་ཏེ་སྐྱེད་སྲིང་ལོ་ཏོག་སྨིན་པའི་འབྲས་བཟང་འདི་བཞིན་དུ། དཀའ་ཆེན་ལམ་ནས་ཤེས་རབ་རྫོགས་བྱང་ཞིག་བརྙེས་ནས་སྨིན་གྲོལ་ཆོས་ཀྱི་བདུད་རྩིའི་བཅུད་བཟང་ཉིད་སྟེར་མཛད། རེ་ལྟོས་སྙིགས་མའི་འགྲོ་བ་རྣམས། བྱང་ཆུབ་དམ་པའི་ལམ་སྟོན་ཅིང་། རྫུ་འཕྲུལ་སྣ་ཚོགས་ཐབས་ཀྱིས་ནི། བག་ཕེབས་ཟས་བཅས་ཁྱོད་ལ་འདུད། གཞན་དོན་བྱམས་པའི་མགུར་གླུ་ཞིང་། འོད་དཔག་བསམ་གྱི་ཁ་དོག་སྟེ། འོད་གསལ་སྒྲ་མཐོང་སྟོན་པ་པོ། ཡང་དག་མགོན་པོ་ཁྱོད་ལ་འདུད། རིག་པ་ནང་དུ་མ་བཅིངས་ཤིང་། ལས་མཐའ་མ་ལོག་གནད་ལ་མཁས། བཤེས་གཉེན་རྣམ་པའི་བཤེས་ཀྱི་མཆོག་སྲིད་གསུམ་བླ་མ་ཁྱོད་ལ་འདུད། སྐྱོན་གཉིས་པ་དེ་ཨ་ནི་མངོན་སུམ་ཚད་མིན་གྱི་མཚན་ཉིད་ཁོ་རང་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་སྔར་མ་རྟོགས་པའི་དོན་ལ་མྱོང་རྟོགས་ཀྱི་སྒྲོ་འདོགས་གཅོད་པ་ཟེར་གྱི་འདུག་དེ་སྐབས་ནས་བསྟན་པའི་དེ་མཚན་ཉིད་ཀྱི་ཟུར་དང་པོ་དེ་སྔར་མ་རྟོགས་པ་དེ་དགོས་པ་མེད་པ་རེད་ཤག་གང་ཡིན་ཟེར་ན། དེ་རྗེས་ལ་ཨ་ནི་མྱོང་རྟོགས་ཟེར་གྱི་ཚིག་ཅིག་རེད་འདུག་ འོ་དེ་མྱོང་བའི་གི་ཚིག་དེ་ད་ག་རང་སྔར་མ་རྟོགས་པ་དང་གསར་དུ་རྟོགས་པ་ཡིན་པ་ཅིག་བསྟན་གྱི་ཡོད་ཙང་དེ་ཡང་ཨ་ནི་སྔར་མ་རྟོགས་པ་དེ་འགྱུར་བ་མེད་པ་ཆགས་ཀྱི་འདུག་དེ་སྐྱོན་གཉིས་པ་དེ་རེད། དེ་ནས་སྐྱོན་གསུམ་པ་དེ་ཨ་ནི་མངོན་སུམ་ཚད་མིན་གྱི་མཚན་ཉིད་ཀྱི་ཟུར་ཐ་མ་དེ་སྒྲོ་འདོགས་གཅོད་པ་ཟེར་རོ། དེ་སྒྲོ་འདོགས་གཅོད་པ་དེ་ཡང་འགྲིག་གི་མི་འདུག་གང་ཡིན་ཟེར་ན་མངོན་སུམ་དང་སྒྲོ་འདོགས་གཅོད་པ་གཉིས་གཞི་མཐུན་རྩ་བ་ནས་སྲིད་ཀྱི་མ་རེད། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། དེ་སྐབས་ནས་བསྟན་པའི་གི་མངོན་སུམ་དེ་ང་ཚོ་ད་སོ་སོ་སྐྱེ་བོའི་གི་མངོན་སུམ་ད་གཞིར་བཞག་བྱས་ནས་བཞག་གི་ཡོད་ཙང་། དེ་ནས་སོ་སོ་སྐྱེ་བོའི་གི་མངོན་སུམ་དེ་ག་སོ་ད་ཡུལ་ལ་སྣང་བ་ཙམ་གྱི་སྒོ་ནས་བྱ་བ་རྫོགས་པའི་སྒོ་ནས་ལ་ཡུལ་ལ་འཇུག་གི་རེད་མ་གཏོགས། དེ་ལ་ཨ་ནི་གཞན་རྣམ་པ་གསལ་བ་དང་ཨ་ནི་གཞན་བརྗོད་པ་དང་སྒྲོ་འདོགས་གཅོད་པ་ལ་སོགས་དེ་འདྲའི་སྐད་ཆ་རྩ་བ་ནས་སྲིད་ཀྱི་མ་རེད། བྱས་ཙང་ད་སྐྱོན་དེ་འདྲ་ཡང་ཞིག་འདུག་ད་མདོར་ན་བོད་སྔ་རབས་པ་གི་འདོད་པ་དེ་ལ་ཨ་ནི་སྐྱོན་གསུམ་སླེབས་ཀྱི་འདུག་དང་གསར་དང་ཚད་པ་ལྟ་བུ་ལ་གསུམ་ལ་ངོས་བཟུང་གི་འདུག་བདུན་པ་དེ་ལ་ཡང་བདུན་པ་ཡོད་པ་ཙམ་གྱི་སྒོ་ནས་འགྲིག་གི་མ་རེད། ཡང་གསེར་ལྟ་བུ་ཅིག་དགོས་ཀྱི་ཡོད་རེད། དཔེར་ན་གསེར་དེ་ལྕགས་ཀྱིས་བརྡར་བ་དང་མེ་ལ་བསྲེགས་པ་ལ་སོགས་པ་བྱས་པ་ཡིན་ན་ཡང་ཁོ་གི་རང་བཞིན་མི་འགྱུར་བ་དེ་བཞིན་དུ། དེ་བཞིན་དུ་དེ་ནས་དགེ་བའི་བཤེས་གཉེན་ལ་འདུན་པ་དེ་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད། དེ་མི་ཉམས་པ་ཅིག་དགོས་ཀྱི་ཡོད་རེད། བར་ཆད་རྐྱེན་ངན་ག་འདྲ་བྱུང་བ་ཡིན་ན་མི་ཉམས་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་གསེར་ལྟ་བུ་རེད་ལབ་ནས་གསེར་ལ་དཔེ་བཞག་ནས་ཨ་ནི་སེམས་བསྐྱེད་ཀྱི་ཉམས་ལེན་བྱེད་སྟངས་དེ་གང་ཟག་ལ་སྦྱར་བའི་དགེ་བའི་བཤེས་གཉེན་ལ་སྦྱར་བའི་གནས་སྐབས་སུ་དེ་ནི་ཞིག་ཉམས་སུ་ལེན་དགོས་ཀྱི་ཡོད་རེད་ལབ་ནས་གསུངས་གནང་གི་འདུག་གཉིས་པ་དེ་ནི་ཡང་ཚད་པ་ལྟ་བུ་ཟླ་བ་དཔེར་ན་ཚེས་1་ནས་ཚེས་15་བར་དུ་ཡར་རིང་ནས་རིང་ནས་གོང་དུ་གོང་དུ་འཕེལ་བ་བཞིན་དུ། དེ་ག་ནང་བཞིན་དགེ་བའི་བཤེས་གཉེན་དེ་ལ། དེ་ནས་འདུན་པ་སྐྱེས་པ་ཙམ་གྱིས་འགྲིག་མ་རེད། སྐྱེས་པ་མི་ཉམས་པ་བྱེད་དགོས་རེད། མི་ཉམས་པ་བྱེད་པ་ཙམ་གྱི་སྒོ་ནས་ཡང་གོང་ནས་གོང་དུ་འཕེལ་དགོས་ཀྱི་རེད་ལབ་ནས་འདུན་པ། དེ་ཡང་ས་སེར་ཟླ་བ་མེད་ལབ་ནས་དཔེ་གསུམ་ལ་སྦྱར་ནས། འདུན་པ་ལྟ་བུ་སེམས་བསྐྱེད་དེ་ཉམས་སུ་དེ་ནས་ཅིག་ལེན་དགོས་ཀྱི་རེད་ལབ་ནས་གསུངས་གནང་གི་འདུག་དེ་ལ་ཚིགས་བཅད་དང་པོ་དེ་ག་འདྲས་གསུངས་འདུག་ཟེར་ན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཡང་ན། ད་དེའི་དོན་ནི། ཡང་ན། མི་འགའ་ཞིག་གིས་རང་ཉིད་ལ་མི་སྙན་པ་ཞིག་བརྗོད་དུས་སྐབས་སུ་ཡང་དཔེར་ན་ཞ་ར་ལ་སོགས་པ་དང་། འཁྱམ་པོ་ལ་སོགས་པ་དང་། རྐུན་མ་ལ་སོགས་པ་དང་། ཨ་ཕའི་རོ་ལ་སོགས་པ་དང་། དེ་འདྲའི་མང་པོ་ཅིག་མི་སྙན་པ་ཅིག་བརྗོད་དུས་སྐབས་སུ། དེ་མི་སྙན་པ་གཅིག་མ་ཡིན་པ། གཉིས་མ་ཡིན་པ། གསུམ་ཙམ་མ་ཡིན་པ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་པར་བྱེད་མཁན་གྱི་མི་སྙན་པ་བཤད་ན་ཡང་གང་ཟག་དེ་ཉིད་ལ་ང་ཚོ་གིས་ཁོང་ཁྲོ་མ་སྐྱེ་བ་བྱས་སྙིང་རྗེ་བསམ་སྟེ་ང་ཚོ་གིས་བྱམས་པའི་སེམས་ཀྱིས་བྱང་ཆུབ་ཀྱི་སེམས་དེ་བསྐྱེད་ནས་མི་གཞན་དག་དེ་གི་ལེགས་པའི་ཆ་དང་ཡོན་ཏན་བྱེད་རྒྱུ་དེ་ནི་ང་ཚོ་རྒྱལ་སྲས་ཀྱི་ལག་ལེན་ཅིག་ཆགས་བསྡད་ཡོད་རེད། ཡ་དེ་ལྟར་ཡིན་པ་དེ་ཡང་ཟེར། ཡ་ལགས་སོ་ཟེར། ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་དེ་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། ལ། ཡིན་པར་ཐལ་ཏེ། དེ་ཉིད་ཀྱིས་མཛད་པའི་གི་ཡུམ་བརྟན་རབ་གསལ་ལས་ར། ཨ་ནི་གལ་ཏེ་སྐད་ཅིག་ཕྱི་མ་15་པོ་དེ། གལ་ཏེ་སྐད་ཅིག་ཕྱི་མ་15་པོ་ཐམས་ཅད་མཐོང་ལམ་མ་ཡིན་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། སྔར་མ་མཐོང་བ་གསར་དུ་མཐོང་བ་མེད་ཀྱང་། སྔར་མ་མཐོང་བ་གསར་དུ་མཐོང་བར་བྱར་མེད་ཀྱང་། སྔར་མ་རྟོགས་པ་གསར་དུ་རྟོགས་བྱར་ཡོད་པའི་ཕྱིར་ཟེར། དེ་སྐབས་ནས་གསུངས་པའི་གི། སྔར་མ་མཐོང་བ་གསར་དུ་མཐོང་བར་བྱར་མེད་ཀྱང་། སྔར་མ་རྟོགས་པ་གསར་དུ་རྟོགས་ཡོད་ཞེས་པ་འདི་ལ་ཆོས་ཅན། ཡ་ལགས་སོ། བསྟན་དོན། བཞག་གོ། ས་ལམ་གྱི་སྒོ་ནས་བཤད་དགོས་རེད། ས་ལམ། ཅི་ཟེར། དཔེར་ན་མཐོང་ལམ་བར་ཆད་མེད་ལམ་ལ་རྟོགས་པའི་གི་ས། འདི་མཐོང་ལམ་སྐད་ཅིག་གཉིས་པའི་སྐབས་སུ་ས་ལམ་མཐོང་བ་ལ་གསར་དུ་རྟོགས་ཤེས་ཀྱི་རེད་མ་གཏོགས་སྔར་མཐོང་ལམ་སྐད་ཅིག་དང་པོ་བར་ཆད་མེད་ལམ་ལ་མ་མཐོང་པ་ཅིག་ཡང་མཐོང་ཡ་ཡོད་པས་ཟེར་འདི་བཤད་ཡོད་མ་རེད། འོ་ན། ཚུལ་གྱིས་མ་མཐོང་ལ། ཆོས་བཤེས་ཀྱི་སྐབས་གསར་དུ་མཐོང་བའི་གི་ཆོས་ཉིད་ཅིག་མཐོང་བའི་གི་ཆོས་ཉིད་ཡོད་ད་གསུངས་ས། ཅི་ཕྱིར། ཡོད་པ་ད་ད་ལྟ་དེའི་འགོག་པ་དེ་ཆོས་ཉིད་གང་ཞིག་རེད་བ། ལགས། རེད་བ། ཡ་ཆོས་བཟོད་ཀྱིས་མ་ཐོབ་པ། ཆོས་བཟོད་ཀྱིས་མ་ཐོབ་པ་ཡིན་པའི་ཕྱིར་གསུངས་པས། མ་ཐོབ་པ་ཡིན་པའི་ཕྱིར། ད་མ་ཐོབ་པ། འོ་ན་ས་བོན་དང་བཅས་པ་སྤོང་བ་ན། སྡུག་བསྔལ་ཆོས་བཟོད་ཀྱིས་མ་ཐོབ་ལ་སྡུག་བསྔལ་ཆོས་ཤེས་ཀྱིས་ཐོབ་པའི་གི་བློ་དྲང་དོན་གྱི་གསར་དུ་ཐོབ་པ་ཅིག་དེའི་ཉོན་མོངས་པའི་ས་བོན་དང་བཅས་པ་སྤོང་བ། ས་ཆ་ཁྲིག་ཆ། གོ་མ་རོ་ཁོ་ལས་ཏིག་ཏིག་ཐོབ་ཡོད་རོ། ད་སྡུག་བསྔལ་ཆོས་བཟོད་པ་དང་ཆོས་ཤེས་པ་གཉིས་པོ་དེ་ཆོས་ཤེས་པ་དང་ཐོབ་པ་ཡིན། ཆོས་བཟོད་པ་དང་ཁོ་ཆོས་བཟོད་ལ་ལྟོས་ན་ཆོས་ཤེས་ལ་ལྟོས་ན་ཏིག་ཙམ་མང་བ། ཡིན་ན་ཆོས་ཤེས་ཀྱིས་མ་ཐོབ་དེ་གི་ཆོས་བཟོད་ཀྱིས་མ་ཐོབ་དེ་གི་ཆོས་ཤེས་ཀྱིས་གསར་དུ་ཐོབ་པ་ཅིག་ཅི་ཕྱིར། ཡོད་ད་དེའི་རྗེས་ཀྱི་ཉོན་མོངས་པ་སྤོང་བའི་འགོག་པ་དེ། སྡུག་བསྔལ་ཆོས་བཟོད་ཀྱི་རྒྱུད་ལ་ཡོད་མ་རེད་བ། ད་ཆོས་ཤེས་ཀྱི་རྒྱུད་ལ་དེ་ཡོད་ལ། ཆོས་བཟོད་པ་ལ་བརྟེན་ནས་ཁོ་ཏིག་ཙམ་རྟོགས་པ་ཐོབ་པ། རྟོགས་པ་ཐོབ་པ་ཡིན་པའི་ཕྱིར་ཁྱབ་པ་གིས་མ་ཁྱབ། ཏིག་ཙམ་ཐོབ་པ་ཡོད་ཕྱིར། མ་ཁྱབ་པ། འོ་ཚ། བྱ་རིགས་སྣ་ཚོགས་སྐད་སྙན་གླུ་དབྱངས་ལེན། ལྷུན་པོ་ཟིལ་པའི་སེམས་ལ་ཞི་བདེ་སྦྱིན། སྔོ་ལྗང་ནགས་ཚལ་མེ་ཏོག་རྒྱས་པའི་གནས། འདི་ལྟའི་ནམ་མཁའི་ཕྱག་དང་བསྐོར་བ་ཡོད། རང་བྱུང་ཁམས་དྭངས་ཟླ་ཚེས་བྱེ་བ་དང་། ཁོར་ཡུག་གཙང་མ་ལྷ་ཡི་ཞིང་ཁམས་སུ། ལྗོངས་སེམས་ཡོངས་ལ་སྲུང་སྐྱོབ་བྱེད་མཁན་ནི། རབ་བྱུང་མཛེས་རྒྱན་ཆོས་སྒྲོན་ཉམས་གསོ་ཡིན། རྩོམ་འདི་ཡི་གི་མིང་། ཚེ་འདིར་ཞེན་པའི་ཚོར་སྣང་། ཨིན་ཇི་སྐད་Feeling Attached to This Life། བླ་མ་བྱམས་པའི་ཡན་ལག་ཏུ། གང་ཚེ་ཁྱེད་ཉིད་མཇལ་བའི་ཚེ། ངོ་ཚ་ལས་ངན་སྡིག་སྒྲིབ་རྣམས། ཡིད་ལ་ཡང་ཡང་འཁོར་བའི་རྒྱུ། Praise to my Guru Manjushri. When around you I see my mind, attached to comfort and leisure, a pig wallowing in its sty, blind towards the greatest treasure. Even when having worldly wealth, hoarding it nobody will see, miserly and with utmost stealth, even when beggars come to me. I always want the finest things, after acquired, yearning still, consuming whatever life brings, whether it's food or cloth or thrill. Worried and anxious not to lose people, wealth, possessions and such. How will they help me when I'm loose in the realm of unsated lust? རྣལ་འབྱོར་དབང་ཕྱུག་དགེ་སྦྱོར། ཆོས་ཀྱི་བདུད་རྩི་སྤྱོད་པས་ཚེ་འདིར་སངས་རྒྱས་ཐོབ་པའང་ཐུབ་དབང་སེང་གེ་ཁྱོད་མཁྱེན། མ་དྲོས་ཀུན་གྱི་རྒྱལ་པོ་རྒྱན་དྲུག་མཆོག་གཉིས་བཞད་པ་ས་སྟེང་ཡོངས་ཀྱི་རྒྱན་གྱུར་ཐུབ་དབང་སེང་གེ་ཁྱོད་མཁྱེན། སྒྲ་སྒྱུར་རྒྱལ་པོ་བདག་གིས་དོན་སྒྱུར་ལྐོག་གྱུར་བྱས་པས་ས་སྟེང་ཆོས་ཀྱིས་གང་བའི་ཐུབ་དབང་སེང་གེ་ཁྱོད་མཁྱེན། ཡོད་པ་ནི། ཐ་སྙད་དུ་ཡོད་པ་དང་དོན་དམ་པར་མེད་པ་ལ་སོགས་པའི་བདེན་པ་གཉིས་ཀྱི་རྣམ་དབྱེ་ལ་ཁྱད་ནི། སྣང་ཙམ་ལ་སྐུར་བ་མི་འདེབས་པ་དང་དོན་དམ་པར་སྒྲོ་མི་འདོགས་པའི་ཆེད་དུ་ཡིན། ནང་ཚན་གཅིག་ཁོ་རང་ལ་རྟོགས་ཚུལ་གྱི་སྒོ་ནས་བཞག་བྱ་གཉིས་བཞག་པ་མ་གཏོགས་སྤྱིར་དེ་རྟག་པ་དང་མི་རྟག་པ་གཉིས་སུ་རྣམ་པར་ཕྱེ་བའི་སྒོ་ནས་བཞག་པ་མ་ཡིན་ཕྱིར། མ་ཁྱབ། རེད་རེད་རེད། ངོ་ཅིག་སོང་ན་བ་ས་འདི་ལྟ་བུ་ནམ་མཁའ་དེ་ཆོས་གཞལ་བྱ་གཉིས་སུ་ཚད་མ་གཉིས་ཀ་དེ་གཞལ་བྱ་ཤིན་ཏུ་ཁྱབ། ཅི་ཞིག་ཡིན་པ་དང་དེ་ག་དང་དེ་ནི་མི་ཚད། རྟགས་མ་གྲུབ། ཡིན་པ་དང་དེ་ག་ཡིན་པ་དང་གཞལ་བྱ་གང་། དོན་བྱེད་མི་ནུས་པ་དེ། མ་ཁྱབ། ཀུན་མཁྱེན་ཡེ་ཤེས་ཉི་མའི་འོད་ཟེར་གྱིས། མ་རིག་མུན་པའི་སྨག་རུམ་རབ་བསལ་ནས། ཤེས་རབ་པདྨོའི་ཚལ་ཀུན་རྒྱས་མཛད་པའི། དྲིན་ཆེན་བླ་མ་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ཀྱིས་མཛད་པའི་གཞུང་ལུགས་རིན་ཆེན་རྣམས། དེང་སང་བར་དུ་བསྟན་པའི་སྒྲོན་མེར་གྱུར། རྒྱལ་བསྟན་ཡོངས་རྫོགས་གསལ་བའི་ཉི་མ་ལྟར། ཆོས་ཀུན་སྣང་བར་མཛད་པའི་དཔལ་དུ་ཆེ། ཁྱད་པར་གཟུགས་ཀྱི་བསྟན་བཅོས་ཟབ་མོ་འདི། ལོ་ཙཱ་རྣམས་ཀྱི་འཇུག་ངོགས་དམ་པ་སྟེ། ཆོས་ཀུན་འདུས་པའི་གནད་ཀྱི་དོན་རྣམས་ཀུན། གཅིག་ཏུ་བསྡུས་པའི་ལེགས་བཤད་གཏེར་དུ་གྱུར། ཀུན་རྫོབ་ཐ་སྙད་དུ་བདེན་མེད་ཡོད་པས་ཁྱབ། ཀུན་རྫོབ་ཐ་སྙད་ཀྱི་ཚད་མའི་ཡུལ་ཡིན་པས་ཁྱབ་ད་ལབ་ན་ད་ཅི་ཞིག་ཟེར། མ་ཡིན་ན་ནམ་མཁའ་ཆོས་ཅན། གཞལ་བྱ་གཉིས་ཀྱི་ཚད་མ་གཉིས་ཡིན་པས་ག་ནས་དེ་མི་ཁྱབ་ལ། མ་ཡིན་ཏེ། དེ་སོ་སོ་སྐྱེ་བོ་དེ་གིས་མངོན་སུམ་དང་རྗེས་དཔག་གཉིས་ཀ་གི་ཡུལ་དུ་མི་འགྱུར་ཞིང་། ཨོ། ད་དེ་ཡ་གཞལ་བྱ་གཉིས་ཀྱི་ཚད་མ་གཉིས་ཡིན་པས་ག་ནས་དེ་མི་གི་གཞལ་བྱ་ཕྱི་མཚན་དེ་ཆོས་ཅན། ཡ་ཡ། ཁྱོད་གཞལ་བྱ་གཉིས་ཀྱི་ཚད་མ་གཉིས་ཡིན་པས་ག་ནས་གཞལ་བྱ། ཅིའི་ཕྱིར། སོ་སོ་སྐྱེ་བོ་གི་མངོན་སུམ་དང་རྗེས་དཔག་ཚད་མ་གང་གི་ཡུལ། འདིར་མ་ཁྱབ་སྟེ། དམ་བཅའ་སོགས་ཀྱི་བྱ་བ་ཐམས་ཅད་ཀྱི་གསང་གསང་ཆེན་དུ་འདོན་པའི་རྡོ་རྗེ་འཆང་རྒྱལ་བའི་ལུང་བསྟན་ཀུན་དགའ་བཟང་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་གངས་ལྗོངས་རིས་མེད་བསྟན་པ་རྒྱ་མཚོ་དང་། ངོ་མཚར་བཀའ་བབས་ཕན་བདེའི་འཁོར་ལོ་བསྒྱུར། འཇམ་པ་དབྱངས་དངོས་མཁྱེན་བརྩེ་བསྟན་པ་དར་བའི་བཀྲ་ཤིས་ཤོག་འཆི་མེད་གྲུབ་པའི་རིག་འཛིན་བི་མ་ལའི། གསང་གསུམ་ཡེ་ཤེས་སྒྱུ་འཕྲུལ་རྡོ་རྗེ་གར། འཇམ་པ་དབྱངས་དངོས་ཆོས་ཀྱི་བློ་གྲོས་ཀྱིས། བསྟན་པ་དར་ཞིང་རྒྱས་པའི་བཀྲ་ཤིས་ཤོག་མཁྱེན་བརྩེའི་དབང་པོ་ཡེ་ཤེས་ཆོས་ཀྱི་བློ་གྲོས་གསང་གསུམ་གྲུབ་པའི་སྐུ། འཇམ་དབྱངས་གྲུབ་པའི་འཇིགས་བྱེད་རྒྱ་མཚོ་ཡི། ཞབས་པད་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག།